གཙོ་བོ་ཡབ་རྗེ་བླ་མ་ཁོང་གི་བརྒྱུད་འཛིན་དང་ཁོང་གི་རྒྱལ་ཚབ་ཕེབས་མཁན་མཛད་པ་གི་སྐྱབས་རྗེ་དྲིན་ཆེན་རྩ་བའི་བླ་མ་གྲུབ་དབང་ཁམས་བྱང་ཉི་སྤྲུལ་རིན་པོ་ཆེ་འདིའི་གར་སྟེགས་འདིའི་སྟེང་དུ་གདན་ཕེབས་ནས་འདི་ན་བཞུགས་ཀྱི་ཡིན་པས། ཚང་མས་དགའ་བསུ་གི་ཐལ་མོ་དེ་ཐག་ཐག་ཐག་གི་བསྡད་པ་མ་གཏོགས་པའི་གཞན་འུར་སྒྲ་ལ་སོགས་པ་གང་ཡང་མེད་པར་ལྷོད་ལྷོད་ཀྱིས་བཞུགས་མཛད་རོགས་གནང་། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ད་ལྟ་ཡིན་ན་སྐྱབས་རྗེ་གྲུབ་པའི་དབང་པོ་ཁོང་འདི་ན་དངོས་སུ་ཆིབས་བསྒྱུར་གྱི་བཀའ་དྲིན་བསྐྱངས་ཟིན་པ་དེ་འདྲ་ཅིག་རེད། དེ་ཡིན་ན་ད་ལྟ་འདི་ནས་ཐོག་མར་དེ་ནས་ང་ཚོ་འདི་བཀྲ་ཤིས་རྟེན་འབྲེལ་སྒྲིག་མཁན་གྱི་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོས་མཚོན་པའི་འདི་ནས་སྣམ་ཤིང་འགའ་ཞིག་ཡོད་པ་ཁྱེད་ཅག་གིས་གྲ་སྒྲིག་མཛད་དེ་འདི་ནས་ཚུར་ཕེབས་ཡོང་དུས་གྲ་སྒྲིག་ནས་སྤུས་གཙང་ལ་སྔོན་གྱི་ཤོར་མ་སོང་པ་ལ་སོགས་པ་ཐད་ཀར་དེ་འདྲ་བྱས་ནས་ཕེབས་རོགས་གནང་། རྣམ་པ་ལྷན་རྒྱས་ས་ཕེབས་རོགས། ཐུགས་རྗེ་ཆེ། ཐོག་མར་ང་ཚོ་བཀྲ་ཤིས་པའི་རྫས་སུ་བཀྲ་ཤིས་རྟགས་བརྒྱད་ཀྱི་མཆོད་པ་ཞིག་ཕུལ་རྒྱུ་ཡིན། དེས་ན་བཀྲ་ཤིས་རྟགས་བརྒྱད་ཀྱི་མཆོད་པ་ཕུལ་བ་གི་དེ་ནས་སྤུན་ཟླ་ལྷན་རྒྱས་འདི་ནས་ཚུར་ལ་རིམ་པ་བཞིན་དུ་ཕེབས་ཏེ་གཡས་ཀྱི་ཕྱོགས་ལ་རིན་ཆེན་གདུགས་དཀར་ལ་སོགས་པ་གི་བཀྲ་ཤིས་རྟགས་བཞི་དང་གཡོན་གྱི་ཕྱོགས་ལ་བཀྲ་ཤིས་ཀྱི་རྟགས་བཞི་སྟེ་མདོར་ན་བཀྲ་ཤིས་ཀྱི་རྟགས་བརྒྱད་དེ་སྐྱབས་མཆོག་བླ་མ་རིན་པོ་ཆེ་གི་གཡས་དང་གཡོན་ནས་རེ་རེ་བཞིན་དུ་གྲ་སྒྲིག་རོགས་གནང་། ད་ནི་ད་ལྟ་བཀྲ་ཤིས་རྟགས་བརྒྱད་འདི་འདི་ནས་དངོས་སུ་བྲིས་ཚར་བ་གི་མཚམས་ནས་ངས་འདི་ནས་བཟང་པོ་གསེར་གྱི་གཟེངས་རྟགས་འདི་ཡི་འགྲེལ་བཤད་འདྲ་བོ་དེ་འདྲ་ཅིག་གི་སྙན་ཞུ་མདོར་བསྡུས་ཀྱི་འབུལ་རྒྱུ་ཡིན་པས་རྣམ་པ་ཚོས་ཐུགས་ལ་འཇགས་རོགས་གནང་། ཏང་དང་རྒྱལ་ཁབ་ཀྱི་ལས་དོན་ཚུལ་བཞིན་སྒྲུབ་པའི་དབུ་ཁྲིད་རྣམ་པ་དང་། མ་གྱུར་འགྲོ་བའི་སྐྱབས་མགོན་བླ་སྤྲུལ་མཁན་རྒན་རྣམ་པ། དགོན་སྡེའི་དབུ་ཁྲིད་རྣམ་པ། རྒྱ་ཆེའི་རྩོམ་པ་པོ་རྣམ་པ། གདན་ཞུའི་སྐུ་མགྲོན་རྣམ་པ། གླུ་གཞས་སྒྱུ་རྩལ་བ་རྣམ་པ། གཞས་པ་གཞས་མ་རྣམ་པ། ད་རེས་ཀྱི་ལས་འདི་ལ་ཚད་དང་ལྡན་པའི་རྒྱབ་སྐྱོར་རོགས་རམ་གནང་མཁན་གྱི་རོགས་རམ་པ་ཡོངས་སུ་རྫོགས་པ་ཆེན་མོ་འདིར་ཁྱེད་ཅག་ཚང་མ་མཉམ་ཞུགས་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་བ་འདུག་པས། ལྷན་རྒྱས་ལ་དགའ་གུས་དཔག་མེད་ཀྱི་ངང་ནས་སླར་ཡང་ཡང་བསྐྱར་དགོང་མོ་བདེ་ལེགས་ཞུ་བ་ཡིན། དེ་ནས་དོ་དགོང་དགོང་ཚོགས་རྒྱ་ཆེན་འདི་འདྲ་ཅིག་བསྡུས་ཏེ་ཆེད་དུ་འབུལ་རྒྱུ་ཡིན་པ་བཟང་པོ་གསེར་གྱི་གཟེངས་རྟགས་ཞེས་པའི་ཟམ་པ་དེ། ཡབ་རྗེ་བླ་མ་བཀའ་འགྱུར་བ་ཆེན་པོ་མཆོག་གི་མཚན་བརྒྱད་པ་ལ། འདན་མ་དགོན་གསར་ཆོས་ཀྱི་སྐུ་ཕྲེང་19པ། རྗེ་བཙུན་ཟམ་པ་ཐུབ་བསྟན་དགེ་ལེགས་རྒྱ་མཚོ་དཔལ་བཟང་པོ་ཞེས་སུ་ཞུ་བའི་ཟམ་པ་དེ་ཡིན། དེ་ཙམ་དུ་མ་ཟད་པའི་སྤྱིར་ཟམ་རྩེ་ཞེས་པ་དེ་འཛམ་གླིང་ཤེས་ལྡན་ཀུན་གྱི་གོང་བཀུར་དང་ཡིད་སྨོན། བརྩོན་ལེན་དང་ཐབས་ཉིད་ཟ་ཟི་གི་བསམ་བློ་ཁྱད་པར་བ་ཞིག་ཡིན་པ་མ་ཟད། རང་རེའི་བོད་བརྒྱུད་ནང་བསྟན་གྱིས་ཀྱང་མདོ་ཡི་བསྟན་པ་ཡོངས་རྫོགས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཞེས་གདམས་ཆེན་པོ་གསུམ་དུ་འགྲེལ་བར་ཟད་པའི་གི་ནང་གི་ཐབས་ཤེས་གཉིས་ཀྱི་ནང་གི་ཐབས་དེ་ཡིན་པས། དེ་ནས་ཤིན་ཏུ་གལ་ཆེན་ཡིན་པ་ཙམ་དུ་མ་ཟད་པའི་སྔགས་ཀྱི་སྐབས་སུ་ཡང་འབྲས་བུ་སྐུ་ཐོབ་ཟུང་དུ་འཇུག་པའི་ཟུང་འཇུག་བདེ་བ་ཆེན་པོའི་ཡེ་ཤེས་འགྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་ལ་ཐབས་ཤེས་གཉིས་སུ་ངེས་པའི་ནང་གི་ཐབས་དང་། ཆོས་གཟུགས་ཀྱི་སྐུ་གཉིས་འགྲུབ་པར་ཟད་པའི་གི་ནང་ནས་གཟུགས་སྐུ་འགྲུབ་བྱེད་ཡིན་པ་ལས་ན་མདོ་སྔགས་གཉིས་ཀྱི་ལམ་གྱི་གཙོ་བོ་ཡིན་པས། གསེར་གྱི་གཟེངས་རྟགས་འདི་ཐོབ་པ་གི་ཁྱད་ཡོན་ཆེན་པོ་ལྔ་ཡོད་པའི་གི་ནང་ནས་གཙོ་བོ་དེ་ཡབ་རྗེ་མཆོག་གི་རྒྱལ་ཚབ་ཏུ་མངའ་གསོལ་བ་དེ་ཡིན། སྤྱི་ལོ་2020ལོར་ཡབ་རྗེ་མཆོག་དང་ཉེ་གནས་ཨ་ཁུ་བློ་བཟང་ལུང་རིགས་རྣམ་པ་གཉིས་ཀྱི་ཐུགས་བཀོད་ལྟར། ཡབ་རྗེ་མཆོག་གི་དྲུང་ཡིག་བློ་བཟང་འཇིགས་མེད་ཀྱིས་གསར་སྒྲིག་འགྲེམས་སྤེལ་མཛད་པའི་དགོན་གསར་ཕུན་ཚོགས་ཟམ་པ་གླིང་གི་ཉིན་དེབ་ནོར་བུ་དོ་ཤལ་དུ། ཡབ་རྗེ་མཆོག་གི་སློབ་ཚོགས་རྒྱ་མཚོ་ལྟ་བུ་གི་ཁྲོད་ནས། སྐྱབས་མཆོག་ཉི་སྤྲུལ་གཅིག་པུའི་སྐུ་པར་ཆེད་དུ་བཀོད་དེ་ཉིད་ཀྱི་ཞལ་སློབ་གཙོ་བོ་ཉི་སྤྲུལ་རིན་པོ་ཆེ་ཞེས་ཞལ་བཟང་དུ་བཀོད་པ་དང་། སྤྱི་ལོ་2003ལོར་གདན་ས་ལུང་ཤུར་དགོན་དུ་བཀའ་འགྱུར་ལྗགས་ལུང་གསུང་སྐབས་རི་བོ་དགེ་ལུགས་པའི་བསྟན་པ་འཛིན་མཁན་གྱི་སྐྱེས་བུ་ཞིག་ཏུ་གྱུར་ཡོད་གསུངས་ནས་སྐྱབས་མཆོག་ཉི་སྤྲུལ་རིན་པོ་ཆེ་ལ་དེ་ལྟར་གསུངས་པ། དེར་མ་ཟད་པའི་ཁོང་གིས་བརྩམས་པའི་བླ་མ་རྣམས་ཀྱི་ཟིན་ལམ་ཆ་འབེབས་དང་། འཇམ་མགོན་བསྟན་པ་རྒྱས་པའི་སྨོན་ལམ་བདེན་ཚིག་ཡོངས་ཀྱི་རྒྱལ་མོའི་དཔུང་སོགས་ཀྱི་མཛད་བཟང་དུ་སྐྱབས་མཆོག་ཉི་སྤྲུལ་རིན་པོ་ཆེ་ཞེས་སྐྱབས་མཆོག་གི་ཁྱད་ཚིག་ཁོ་ནས་འབོད་མཛད་པ་བཅས་ཀྱིས་ཁོང་རྒྱལ་ཚབ་ཏུ་མངའ་གསོལ་མཛད་ཡོད་པ་དེ་ཤིན་ཏུ་ནས་ཀྱང་གསལ་པོ་གསུངས་ཡོད་པ་དེ་འདྲ་ཅིག་ཡིན། དེ་ཁྱད་ཆོས་དང་པོ་དེ་ཡིན། ཁྱད་ཆོས་གཉིས་པ་ཡབ་རྗེ་མཆོག་གི་ཆོས་སྤྱོད་ཁྱད་པར་རྒྱ་ཆེན་མཛད་པ། ཡབ་རྗེ་མཆོག་གིས་མདོ་ཕྱོགས་ནས་ལམ་རིམ་བློ་སྦྱོང་དང་སྔགས་ཕྱོགས་ནས་ཁྲིམས་ཁྲི་དྲག་མོ་དབང་ཆེན་ཞལ་སྔ་འཇམ་དབྱངས་ཆོས་སྐོར་སྤྲུལ་སྐུ་ཆོས་སྐྱོང་ཆེན་མོ་གི་དེ་ནས་གསང་དབང་ཟབ་མོ་ལ་སོགས་པ་གི་མདོ་སྔགས་ཀྱི་ཟབ་ཆོས་མན་ངག་ཆེས་མང་པོ་ཞིག་ང་ཚོ་བོད་ཙམ་དུ་མ་ཟད་པའི་ནུབ་ཕྱོགས་ཡོ་རོབ་ཚོ་བཅས་ལ་ཁྱབ་པར་སྤེལ་ཏེ། ཆེ་བ་གདན་ས་སྤང་ཤར་རྣམ་གཉིས་ནས་བཟུང་བོད་མདོ་ཁམས་སྟོད་རྒྱུད་དང་མདོ་སྨད་ཨ་མདོའི་བར་དུ་ཁྱབ་པ་སྤེལ་བའི་མཛད་འཕྲིན་རྒྱ་ཆེ་བསྐྱངས་པ་ནི་སློབ་ཚོགས་རྒྱ་མཚོ་ལྟ་བུ་གི་ཁྲོད་ནས་ད་བར་སུ་གཅིག་གིས་གསུངས་མ་མྱོང་བ་ལྟ་བུ་དེ་འདྲ་ཅིག་ཡིན། དེའི་སྟབས་ཀྱིས་ཁོང་ལ་བཟང་པོ་གསེར་གྱི་གཟེངས་རྟགས་འདི་ཐོབ་པ་གི་ཁྱད་ཡོན་གཉིས་པ་དེ་དེ་ཡིན། ཁྱད་ཡོན་གསུམ་པ་དེ་ཡབ་རྗེ་མཆོག་གིས་ཡང་སྤྲུལ་དེ་ཉིད་བཙན་འཚོལ་མཛད་དེ་ ཁྲི་རུ་ལེགས་པར་བཀོད་ཐུབ་པ་ང་ཚོ་ཐམས་ཅད་མེད་པའི་གི་མིག་མཐོང་ལག་ཟིན་ལྟ་བུ་གྱུར་པ་དེ་ཡིན། ཡབ་རྗེ་མཆོག་གི་ཡང་སྲིད་ཁྲི་རུ་བཀོད་པ་དེ་ཡབ་རྗེ་མཆོག་གི་སྐུ་གཤིས་ཀ་ལ་མོ་ལ་རྩོམ་མཛད་ཡོད་པ་དང་། ང་ཚོ་རྗེས་འཇུག་གདུལ་བྱ་གི་ཚོགས་ལ་ཆེས་མཐའ་མ་གི་ཞལ་ཆེམས་སམ་ཡང་ན་ཕ་སྐད་ཀྱིས་བཤད་ན་ཁ་ཆེམས་ལྟ་བུ་གི་གསུང་བཞག་པའི་གི་ཡབ་རྗེ་བླ་མ་གི་གསུང་རྗེས་མ། མདོ་དོན་གསུང་དུ་གཡུལ་ལས་རྒྱལ་བའི་རྒྱལ་མཚན་གྱི་ནང་དུ། མ་འོངས་སྐྱེས་བུ་ཕྲེང་བ་ཀུན་ཏུ་ཡང་། གཟུང་འཛིན་བློ་གསར་ཀུན་ལ་སྙིང་རྗེ་ལྡན། མི་ཞུམ་བརྩོན་འགྲུས་སྟོབས་ལྡན་ཤེས་རབ་ཀྱིས། དལ་འབྱོར་རྟེན་བཟང་ལེན་པར་བྱིན་གྱིས་རློབས་གསུངས་ཏེ། མདོར་ན་ཁོང་གིས་བྱང་ཕྱོགས་སངས་རྒྱས་པའི་དཀྱིལ་འཁོར་ལ་དེ་ལྟ་བུ་གི་དལ་འབྱོར་གྱི་རྟེན་བཟང་པོ་ཞིག་ཐོབ་པ་གི་ཐུགས་བསྐྱེད་དང་སྨོན་ལམ་གནང་བ་དང་། ང་ཚོ་རྗེས་འཇུག་གདུལ་བྱ་གི་ཚོགས་ལ་དེ་ལྟ་བུ་གི་ཁྱད་ཆོས་དྲུག་ལྡན་གྱི་ཡང་སྤྲུལ་ཁྱད་པར་འཕགས་པ་ཞིག་ཕེབས་རྒྱུ་གི་ཞལ་བཞེས་མཛད་པ་དེ་སྐྱབས་མཆོག་ཁོང་གིས་ཏང་དང་རྒྱལ་ཁབ་ཀྱི་ཡང་དག་པའི་དབུ་ཁྲིད་ལ་བརྟེན། ཏང་དང་རྒྱལ་ཁབ་ཀྱི་ཡང་དག་པའི་བཀའ་དགོངས་གཞིར་བཟུང་། ཏང་དང་རྒྱལ་ཁབ་ཀྱི་རྩ་དོན་གཞིར་བཟུང་ནས། དེ་ནས་ཁོང་གིས་དངོས་སུ་ལེགས་འགྲུབ་མཛད་དེ། ད་ལྟ་ང་ཚོ་གི་མགོན་དང་སྐྱབས་དང་ཟླ་མེད་པའི་གི་དཔུང་གཉེན་དུ། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ནས་ཐོས་བསམ་སློབ་གཉེར་ཚུལ་བཞིན་དུ་གནང་སྟེ་བཞུགས་མཁན་དེ་འདྲའི་གཅིག་ཏུ་གྱུར་པ་དེ་ཁོང་གི་མཛད་རྗེས་གཙོ་བོ་ཡིན་སྟབས། ད་རེས་ཟམ་པ་གསེར་གྱི་རྟགས་མ་ཐོབ་པའི་གི་ཁྱད་ཡོན་གསུམ་པ་དེ་དེ་ཡིན། ཁྱད་ཡོན་བཞི་པ་དེ་ཡབ་རྗེ་མཆོག་གི་རླབས་ཆེན་བཞེད་དགོངས་ལེགས་འགྲུབ་གནང་བ་དེ་ཡིན། ཡབ་རྗེ་མཆོག་གི་རླབས་ཆེན་བཞེད་དགོངས་དེ་ཡིན་ན། རྒྱལ་བའི་བསྟན་པ་རིན་པོ་ཆེ་ཚུལ་བཞིན་དུ་སྤེལ་རྒྱུ་དང་། སངས་རྒྱས་ཀྱི་བསྟན་པ་འདི་ཉིད་འཇིག་རྟེན་གྱི་ཁམས་དུ་ཡུན་རིང་དུ་གནས་པ་ཙམ་དུ་མ་ཟད་པའི། མདོ་སྔགས་གཉིས་ཀྱིས་བསྡུས་པའི་བསྟན་པ་ཚང་ལ་མ་ནོར་བ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་ས་སྟེང་འདིར་གནས་པའི་ཆེད་དུ་ཡིན་པའི་སྟོབས་ཀྱིས། ས་སྟེང་འདིར་དེ་ཉིད་ཡུན་རིང་དུ་གནས་པ་དང་། དེ་ཉིད་ཡུན་རིང་དུ་སྲུང་བའི་ཆེད་དུ། ཁོང་གིས་སྨོན་ལམ་ཆེན་མོ་ལ་སོགས་པ་དང་། འཇང་དགུན་ཆོས་ལ་སོགས་པ་གསར་འཛུགས་མཛད་དེ། དགོན་སྡེ་ཁག་གི་རྒྱབ་སྐྱོར་རང་རང་ལ་བརྟེན་ཏེ། ད་བར་དུ་ལོ་རེ་ལོ་རེ་བཞིན་དུ་ཡར་རྒྱས་སོང་བ་ལ་སོགས་པ་དེ་འདྲའི་གི་མཛད་རྗེས་ཕུལ་དུ་སོང་བ་ཡོད་པ་དེ་ཁྱད་ཡོན་བཞི་པ་ཡིན། ཁྱད་ཡོན་ལྔ་པ་དེ་ཡང་སྤྲུལ་མཆོག་ལ་ཆོས་བརྒྱུད་མང་པོ་ཞིག་མཁྱེན་པར་མཛད་དེ། ཆོས་བདག་པོའི་ས་དང་འཕྲོད་པ་ལྟ་བུ་མཛད་པ་དེ་ཡིན། འདི་སྤྱི་ལོ་2013ལོར་ཡབ་རྗེ་མཆོག་གིས་ཡང་སྤྲུལ་དུང་གི་ཟླ་བ་རིན་པོ་ཆེ་མཆོག་གི་དབུ་ཡི་གཙུག་ཕུད་བཞེས་ཏེ་ན་བཟའ་མཚན་གསོལ་གནང་བ་ནས་བཟུང་དུས་ད་ལྟ་གི་བར་དུ་དབང་ཆེན་རྡོ་རྗེ་ཕྲེང་བ་དང་། འཇམ་མགོན་རྒྱལ་བ་བསྟན་སྲུང་རྒྱལ་ཆེན་རྡོ་རྗེ་མཚན་ཅན་གྱི་སྲོག་དབང་ཟབ་མོ་ལ་སོགས་པ་གི་ཟབ་ཆོས་མན་ངག་མང་པོ་ཞིག་ཁོང་གིས་གསར་དུ་འཕྲོད་པར་མཛད་ཡོད་པ་དེ་ཡིན། དེ་ད་རེས་ཟམ་པ་གསེར་གྱི་གཟེངས་རྟགས་ཐོབ་པ་གི་ཁྱད་ཡོན་ལྔ་པ་དེ་ཡིན། ཁྱད་ཡོན་དྲུག་པ་དེ་ཡིན་ན་ཟམ་པ་རྟགས་མ་དེ་ཉིད། ཕུལ་སྟངས་དེ་ཡིན། ད་ཟམ་པ་རྟགས་མ་འདི་ཉིད་ཕུལ་སྟངས། ཟམ་པ་གཟེངས་རྟགས་སྤྱི་དང་ལྷག་པར་དུ་ཟམ་ཁྱད་ཡོན་དང་ས་སྐྱའི་གཟེངས་སུ་ཐོན་པ་གོང་དུ་ཞུས་པ་དེ་ལྟ་བུ་རེ་ཡོད་དགོས་པ་མ་གཏོགས། འདི་མིང་དང་རྒྱུ་འབྱོར་ཐོབ་དང་གོ་ས་སོགས་ཀྱིས་ཐོབ་འགྲོ་རྒྱུ་ཞིག་དང་། ཡང་ན་དེ་དག་གི་དབང་དུ་བཏང་སྟེ་འབུལ་འཇོག་རྒྱུ་དེ་འདྲ་ཞིག་ལར་ནས་མ་ཡིན། དེ་ཙམ་དུ་མ་ཟད་པའི། སྤྱིར་གཟེངས་རྟགས་འདི་ཉིད་ནི་དེང་སང་མི་རིགས་56གི་ནང་ཚན་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་དབང་བའི་ཁྱད་ལྡན་གཟེངས་རྟགས་ཤིག་ཡིན་ན་ཡང་། རེ་ཞིག་དད་ལྡན་ཟུར་བཀར་གྱི་གཏིང་རྩ་གཏིང་ནས་མ་ཆད་པའི་རིང་ལ་ནི། སྤྱི་དོན་ཁག་ཁུར་གྱི་སྒོ་ནས་རང་གི་སྒེར་དོན་སྒྲུབ་བྱེད་ཙམ་མ་ཡིན་པར། ལྷག་བསམ་རྣམ་པར་དག་པའི་ཡབ་རྗེ་མཆོག་གི་བཀའ་དགོངས་ཟབ་མོ་ཐུགས་ལ་བཟུང་སྟེ། ཆོས་ལུགས་དང་རིག་གནས། འཚོ་བ་དང་འཆམ་མཐུན། སྒྱུ་རྩལ་དང་ལོ་རྒྱུས་སོགས་ཕྱོགས་གང་ཐད་ནས་རྒྱལ་ཁབ་དང་མི་རིགས། བསྟན་དང་འགྲོ་བའི་དོན་དུ་མཛད་རྗེས་གཟི་མདངས་བཞག་པ་རྣམས་ལ་བསྟོད་བསྔགས་དང་གུས། སྐྱབས་མཆོག་ཉིད་དུ་གཅིག་པུའི་སྐུ་པར་ཆེད་དུ་བཀོད་དེ། ཉིད་ཀྱི་ཞལ་སློབ་གཙོ་བོ་ཉི་སྤྲུལ་རིན་པོ་ཆེ་ཞེས་ཞལ་བཟང་དུ་བཀོད་པ་དང་། སྤྱི་ལོ་2003ལོར་གདན་ས་ལུང་ཤུར་དགོན་དུ་བཀའ་འགྱུར་ལྗགས་ལུང་གསུང་སྐབས། རི་བོ་དགེ་ལུགས་པའི་བསྟན་པ་འཛིན་མཁན་གྱི་སྐྱེས་བུ་ཞིག་ཏུ་གྱུར་ཡོད་གསུངས་ནས་སྐྱབས་མཆོག་ཉི་སྤྲུལ་རིན་པོ་ཆེ་ལ་དེ་འདྲ་གསུངས་པ། དེར་མ་ཟད་པའི་ཁོང་གིས་བརྩམས་པའི་བླ་མའི་རྣལ་འབྱོར་ཟིན་ལམ་ཆེན་པོ་དང་། འཇམ་མགོན་བསྟན་པ་རྒྱས་པའི་སྨོན་ལམ་བདེན་ཚིག་ཡོངས་ཀྱི་རྒྱལ་མོའི་དཔུང་ལམ་སོགས་ཀྱི་མཛད་བཟང་དུ་སྐྱབས་མཆོག་ཉི་སྤྲུལ་རིན་པོ་ཆེ་ཞེས་སྐྱབས་མཆོག་གི་ཁྱད་ཚིག་ཁོ་ནའི་བོས་མཛད་པ་བཅས་ཀྱིས་ཁོང་རྒྱལ་ཚབ་ཏུ་མངའ་གསོལ་མཛད་ཡོད་པ་དེ་ཤིན་ཏུ་ནས་ཀྱང་གསལ་པོ་གསུངས་ཡོད་པ་དེ་རིགས་ཀྱི་ཡིན། དེའི་ཁྱད་ཆོས་དང་པོ་དེ་ཡིན། ཁྱད་ཆོས་གཉིས་པ། ཡབ་རྗེ་མཆོག་གིས་ཆོས་བརྒྱུད་འཆད་སྤེལ་རྒྱ་ཆེན་མཛད་པ། ཡབ་རྗེ་མཆོག་གིས་མདོ་ཕྱོགས་ནས་ལམ་རིམ་བློ་སྦྱོང་དང་། སྔགས་ཕྱོགས་ནས་ཕྲེང་དྲུག་སྦྲགས་མ་དབང་ཆེན་ཞེ་ལྔ། འཇམ་དབྱངས་ཆོས་སྐོར། སྤྲུལ་པ་ཆོས་སྐྱོང་ཆེན་མོ་གི་དེ་ནས་སྲོག་དབང་ཟབ་མོ་ལ་སོགས་པ་གི་མདོ་སྔགས་ཀྱི་ཟབ་ཆོས་མན་ངག་ཆེས་མང་པོ་ཞིག་ང་ཚོ་བོད་ཙམ་དུ་མ་ཟད་པའི་ནུབ་ཕྱོགས་ཡོ་རོབ་ཚུན་ཆད་ལ་ཁྱབ་པར་སྤེལ་ཏེ། ཆེ་བ་གདན་ས་སྤམ་ཤར་རྣམ་གཉིས་ནས་བཟུང་བོད་མདོ་ཁམས་སྟོད་རྒྱུད་དང་མདོ་སྨད་ཨ་མདོའི་བར་དུ་ཁྱབ་པར་སྤེལ་བའི་མཛད་འཕྲིན་རྒྱ་ཆེ་བསྐྱངས་པ་ནི་སློབ་ཚོགས་རྒྱ་མཚོ་ལྟ་བུ་གི་ཁྲོད་ནས་ད་བར་སུ་གཅིག་གིས་གསུངས་མ་མྱོང་བ་ལྟ་བུ་དེ་འདྲ་ཅིག་ཡིན། དེའི་སྟབས་ཀྱིས་ཁོང་ལ་ཟམ་པ་གསེར་གྱི་གཟེངས་རྟགས་འདི་ཐོབ་པ་གི་ཁྱད་ཡོན་གཉིས་པ་དེ་དེ་ཡིན། ཁྱད་ཡོན་གསུམ་པ་དེ་ཡབ་རྗེ་མཆོག་གིས་ཡང་སྤྲུལ་དེ་ཉིད་བཙན་འཚོལ་མཛད་དེ་ཁྲི་རུ་ལེགས་པར་བཀོད་ཐུབ་པ་ང་ཚོ་ཐམས་ཅད་མེད་པའི་གི་མིག་མཐོང་ལག་ཟིན་ལྟ་བུ་གྱུར་པ་དེ་ཡིན། ཡབ་རྗེ་མཆོག་གི་ཡང་སྲིད་ཁྲི་རུ་བཀོད་པ་དེ་ཡབ་རྗེ་མཆོག་གི་སྐུ་གཤིས་ཀ་ལ་མོ་ལ་རྩོམ་མཛད་ཡོད་པ་དང་། ང་ཚོ་རྗེས་འཇུག་གདུལ་བྱ་གི་ཚོགས་ལ་ཆེས་མཐའ་མ་གི་ཞལ་ཆེམས་སམ་ཡང་ན་ཕ་སྐད་ཀྱིས་བཤད་ན་ཁ་ཆེམས་ལྟ་བུ་གི་གསུང་བཞག་པའི་གི་ཡབ་རྗེ་བླ་མ་གི་གསུང་རྗེས་མ། མདོ་དོན་གསུང་དུ་གཡུལ་ལས་རྒྱལ་བའི་རྒྱལ་མཚན་གྱི་ནང་དུ། མ་འོངས་སྐྱེས་བུ་ཕྲེང་བ་ཀུན་ཏུ་ཡང་། གཟུང་འཛིན་བློ་གསར་ཀུན་ལ་སྙིང་རྗེ་ལྡན། མི་ཞུམ་བརྩོན་འགྲུས་སྟོབས་ལྡན་ཤེས་རབ་ཏུ། དལ་འབྱོར་རྟེན་བཟང་ལེན་པར་བྱིན་གྱིས་རློབས་གསུངས་ཏེ། མདོར་ན་ཁོང་གིས་བྱང་ཕྱོགས་སངས་རྒྱས་པའི་དཀྱིལ་འཁོར་ལ་དེ་ལྟ་བུ་གི་དལ་འབྱོར་གྱི་རྟེན་བཟང་པོ་ཞིག་ཐོབ་པ་གི་ཐུགས་བསྐྱེད་དང་སྨོན་ལམ་གནང་བ་དང་། ང་ཚོ་རྗེས་འཇུག་གདུལ་བྱ་གི་ཚོགས་ལ་དེ་ལྟ་བུ་གི་ཁྱད་ཆོས་དྲུག་ལྡན་གྱི་ཡང་སྤྲུལ་ཁྱད་པར་འཕགས་པ་ཞིག་ཕེབས་རྒྱུ་གི་ཞལ་བཞེས་མཛད་པ་དེ་སྐྱབས་མཆོག་ཁོང་གིས་ཏང་དང་རྒྱལ་ཁབ་ཀྱི་ཡང་དག་པའི་དབུ་ཁྲིད་ལ་བརྟེན། ཏང་དང་རྒྱལ་ཁབ་ཀྱི་ཡང་དག་པའི་བཀའ་དགོངས་གཞིར་བཟུང་། ཏང་དང་རྒྱལ་ཁབ་ཀྱི་རྩ་དོན་གཞིར་བཟུང་ནས། དེ་ནས་ཁོང་གིས་དངོས་སུ་ལུས་འདེམས་མཛད་དེ། ད་ལྟ་ང་ཚོ་གི་མགོན་དང་སྐྱབས་དང་ཟླ་མེད་པའི་གི་དཔུང་གཉེན་དུ། གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ནས་ཐོས་བསམ་སློབ་གཉེར་ཚུལ་བཞིན་དུ་གནང་སྟེ་བཞུགས་མཁན་དེ་འདྲའི་གཅིག་ཏུ་གྱུར་པ་དེ་ཁོང་གི་མཛད་རྗེས་གཙོ་བོ་ཡིན་སྟབས། ད་རེས་ཟངས་མདོག་གསེར་གྱི་རྟགས་མ་ཐོབ་པ་གི་ཁྱད་ཡོན་གསུམ་པ་དེ་དེ་ཡིན། ཁྱད་ཡོན་བཞི་པ་དེ་ཡབ་རྗེ་མཆོག་གི་རླབས་ཆེན་བཞེད་དགོངས་ལྷུན་གྲུབ་གནང་བ་དེ་ཡིན། ཡབ་རྗེ་མཆོག་གི་རླབས་ཆེན་བཞེད་དགོངས་དེ་ཡིན་ན། རྒྱལ་བའི་བསྟན་པ་རིན་པོ་ཆེ་ཚུལ་བཞིན་དུ་སྤེལ་རྒྱུ་དང་། སངས་རྒྱས་ཀྱི་བསྟན་པ་འདི་ཉིད་འཇིག་རྟེན་གྱི་ཁམས་འདི་ཡུན་རིང་དུ་གནས་པ་ཙམ་དུ་མ་ཟད་པའི། མདོ་སྔགས་གཉིས་ཀྱིས་བསྡུས་པའི་གི་བསྟན་པ་ཚང་ལ་མ་ནོར་བ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་ས་སྟེང་འདིར་གནས་པའི་གི་ཆེད་དུ་ཡིན་པའི་སྟབས་ཀྱིས། ས་སྟེང་འདིར་དེ་ཉིད་ཡུན་རིང་དུ་གནས་པ་དང་། དེ་ཉིད་ཡུན་རིང་དུ་སྲུང་བ་གི་ཆེད་དུ། ཁོང་གིས་སྨོན་ལམ་ཆེན་མོ་ལ་སོགས་པ་དང་། འབྱུང་བོ་དགུན་ཆོས་ལ་སོགས་པ་གསར་འཛུགས་མཛད་དེ། དགོན་སྡེ་ཁག་གི་རྒྱབ་སྐྱོར་རོགས་རམ་ལ་བརྟེན་ཏེ། ད་བར་དུ་ལོ་རེ་ལོ་རེ་བཞིན་དུ་ཡར་རྒྱས་སོང་བ་ལ་སོགས་པ་དེ་འདྲའི་གི་མཛད་རྗེས་ཕུལ་དུ་སོང་བ་ཡོད་པ་དེ་ཁྱད་ཡོན་བཞི་པ་ཡིན། ཁྱད་ཡོན་ལྔ་པ་དེ་ཡང་སྤྲུལ་མཆོག་ལ་ཆོས་བརྒྱུད་མང་པོ་ཞིག་མཁྱེན་པར་མཛད་དེ། ཆོས་བདག་པོའི་ས་དང་འཕྲོད་པ་ལྟ་བུ་མཛད་པ་དེ་ཡིན། འདི་སྤྱི་ལོ་2013ལོར་ཡབ་རྗེ་མཆོག་གིས་ཡང་སྤྲུལ་དོམ་གྱི་ཟླ་བ་རིན་པོ་ཆེ་མཆོག་གི་དབུ་ཡི་གཙུག་ཕུད་བཞེས་ཏེ་ན་བཟའ་མཚན་གསོལ་གནང་བ་ནས་བཟུང་། དུས་ད་ལྟ་གི་བར་དུ་དབང་ཆེན་རྡོ་རྗེ་ཕྲེང་བ་དང་། འཇམ་མགོན་རྒྱལ་བ་བསྟན་སྲུང་རྒྱལ་ཆེན་རྡོ་རྗེའི་མཚན་ཅན་གྱི་སྲོག་དབང་ཟབ་མོ་ལ་སོགས་པ་གི་ཟབ་ཆོས་མན་ངག་མང་པོ་ཞིག་ཁོང་གིས་གསར་དུ་འཕྲོད་པར་མཛད་ཡོད་པ་དེ་ཡིན། དེ་ད་རིང་ཟངས་མདོག་གསེར་གྱི་གཟེངས་རྟགས་ཐོབ་པ་གི་ཁྱད་ཡོན་ལྔ་པ་དེ་ཡིན། བསྟོད་བསྔགས་ཟེར་མཁན་གྱི་རྟགས་མཚན་ཞིག་གི་མིང་རེད། དེ་རྣམ་པ་ཚོ་ཚང་མས་དགོངས་པ་རེད། དེ་ཡིན་ན་དེ་ལ་རྒྱུ་ཆ་དང་གཟུགས་དབྱིབས་ལ་སོགས་པ་ངེས་བཟུང་གྲབས་ན་ཡང་། དང་གི་འདི་ལ་གསེར་ཞེས་པའི་གི་རྒྱུ་ཆའི་མིང་གསལ་བོ་ཡོད་སྟབས། རྗེ་བཙུན་ཟམ་པ་ཐུབ་བསྟན་དགེ་ལེགས་རྒྱ་མཚོ་དཔལ་བཟང་པོ་མཆོག་གིས་རྒྱུན་འཛིན་ཕེབས་ངེས་མཛད་པའི་གི་མཛད་རྗེས་གཟེངས་སུ་ཐོན་པ་ལ་ཆེས་མཐོར་བསྟོད་བཀུར་ཟེར་རྒྱུ་གི་ཆེས་མཐོའི་རྟགས་མ་ཞིག་གི་མིང་ལ་གོ་འོས་པ་དེ་འདྲ་ཅིག་ཡིན། འདི་ལྟ་བུ་གི་ཟངས་མདོག་གསེར་གྱི་གཟེངས་རྟགས་འདི་ནི་ཀླུ་མགོན་པད་དཀར་མཆོད་སྤྲིན་རྩོམ་སྒྲིག་ཁང་གིས་གསར་གཏོད་བགྱིས་པ་གི་བརྩམས་ཆོས་ཟངས་མདོག་གཟེངས་རྟགས་ཞེས་པ་ཞིག་ཡོད་པ་དེའི་ནང་ནས་རིམ་པ་ཆེས་མཐོ་བ་དེ་ཡིན་ཞིང་། འདི་ལ་ཟངས་མདོག་རྩོམ་རིག་སྒྱུ་རྩལ་གཟེངས་རྟགས་དང་། ཟངས་མདོག་འབུར་གཟུགས་སྒྱུ་རྩལ་གཟེངས་རྟགས་སོགས་དེ་སྔ་ཕུལ་ཟིན་པ་དང་། ད་དུང་ཟངས་མདོག་ལྷ་རིས་སྒྱུ་རྩལ་གཟེངས་རྟགས་དང་། ཟངས་མདོག་འཛམ་ཐང་གཟི་བརྗིད་གཟེངས་རྟགས་སོགས་འབུལ་རྒྱུ་ལུས་པ་གི་རིགས་ཀྱང་ཤིན་ཏུ་མང་པོ་ཡོད་པས། མ་འོངས་པར་དུས་དང་དུས་སུ་རིམ་གྱིས་མངོན་འགྱུར་ཐུབ་པ་གི་རེ་སྨོན་ཞུ་རྒྱུ་དེ་འདྲ་ཅིག་ཡིན། དེ་ནས་ཟངས་མདོག་གསེར་གྱི་རྟགས་མ་འདི་ཕུལ་སྟངས་ཅི་འདྲ་ཅིག་ཡིན་ན། ཟངས་མདོག་གསེར་གྱི་གཟེངས་རྟགས་ཆེ་མ་ཆུང་གསུམ་གང་ཡིན་ན་ཡང་། ཚད་གཞི་ངེས་ཅན་ཟིན་པ་གི་ཁྱད་ཡོན་དང་། ལག་རྗེས་ངོམ་དུ་རུང་བ་ཡོད་པ་ལ་བསྟོད་བསྔགས་ཟེར་རྒྱུ་གི་རྟགས་མཚན་ཞིག་ཡིན་སྟབས། དཔེར་ན་དེ་སྔ་ཕུལ་ཟིན་པ་གི་ཟངས་མདོག་རྩོམ་རིག་སྒྱུ་རྩལ་གཟེངས་རྟགས་ཡིན་ནའང་རེད། ཟངས་མདོག་འབུར་གཟུགས་སྒྱུ་རྩལ་གཟེངས་རྟགས་ཡིན་ནའང་རེད། དེ་སོགས་ཐམས་ཅད་མེད་པ་དེ་དཔྱད་འདེམས་མཁས་པ་དུ་མས་གི་དཔྱད་འདེམས་ཚད་ལྡན་གནང་བ་གི་ཐོབ་སྐལ་དུ་ཕུལ་བ་ལས། ང་ཚོས་རང་དགར་ཅི་བསམ་གང་འདོད་ཀྱིས་ཕུལ་བཞག་པ་དེ་འདྲ་ལར་ནས་མིན། ལྷག་པར་དུ་ཐེངས་འདིའི་ཟངས་མདོག་གཟེངས་རྟགས་ཆེན་མོ་འདི། འབྲི་སྟོད་རྫོང་སྲིད་གྲོས་དང་ཐོབ་སོགས་གཅིག་སྒྲིལ་པུའུ། ཆོས་ལུགས་ཅུས། རིག་གནས་ཡུལ་སྐོར་ཀུན་ཁྱབ་བརྙན་འཕྲིན་ཅུས་སོགས་ལས་ཁུངས་ཁག་གི་དབུ་ཁྲིད་དང་། ད་དུང་དགོན་གསར་དགོན་དང་ཇོ་གདོང་དགོན་གཉིས་ཀྱི་ཁར་ལྷ་རྗེ་འབངས་གསུམ་དང་ར་དཀར་ཀློང་གསུམ་སྐམ་མདའ་དུས་བརྒྱ་སོགས་ཡབ་རྗེ་བླ་མ་རྗེས་འབྲང་དགོན་ཁག་བཅུ་ཕྲག་ལྷག་གི་ཀྲུའུ་རེན་ཟུར་པ་དང་ལས་ཐོག་ཀྲུའུ་རེན་ཚང་མ་འཛོམས་པ་གི་ཡབ་རྗེ་བླ་མ་ཡང་སྤྲུལ་རྩེ་ཚོགས་ཚོགས་པ་དང་ཡབ་རྗེ་བླ་མ་ཡང་སྤྲུལ་གསོ་སྐྱོང་གྲོས་ཚོགས་གཉིས་ཀྱི་ཚོགས་མི་50ཙམ་མཉམ་དུ་འདུས་ཏེ། སྤྱི་ལོ་2020ལོའི་ཟླ་10པའི་ཚེས་25ཉིན་དགོན་གསར་ཆོས་ཀྱི་ཡང་སྲིད་གསོ་སྐྱོང་གྲོས་ཚོགས་བགྲོ་གླེང་ཐེངས་གསུམ་པ་དེ་སྒ་སྐྱེ་རྒུ་མདོ་རུ་འཚོགས་པའི་སྐབས་སུ། སྐྱབས་རྗེ་གྲུབ་པའི་དབང་པོ་མགོན་ཁམས་བྱང་ཉི་མ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ཕུལ་རྒྱུ་གི་གཏན་འཁེལ་དང་ཡོངས་སུ་རྫོགས་པ་དེ་ཐུགས་མོས་གཅིག་གྱུར་གྱི་ངང་ནས། དེ་ནས་ཡོངས་སུ་མོས་མཐུན་མཛད་བཞག་པའི་སྒོ་ནས་ད་རེས་ཡབ་རྗེ་བླ་མ་ཁོང་ལ་འབུལ་རྒྱུ་གཏན་འཁེལ་སོང་བ་དེ་འདྲ་ཅིག་ཡིན། དེའི་མཚམས་ནས་གླུ་དབྱངས་དེ་ཏོག་ཙམ་མ་ངར་རོགས་གནང་། གླུ་དབྱངས་དེ་ཏོག་ཙམ་ཁ་བཀག་རོགས་གནང་། ད་ངས་འདི་ནས་ད་ལྟ་དང་པོ་གྲ་སྒྲིག་མཛད་རྒྱུ་དེ་ག་རེ་ཡིན་ཟེར་ན། ཟངས་མདོག་གསེར་གྱི་གཟེངས་རྟགས་དེ་ཉིད་ད་ལྟ་འདི་ན་ལ་འཁུར་མཁན་གྱི་ཚོས་དངོས་སུ་འཁུར་རྒྱུ་གི་གྲ་སྒྲིག་མཛད་རོགས་གནང་། དེ་དཔེ་དེ་བཞིན་དུ་ཟངས་མདོག་གསེར་གྱི་གཟེངས་རྟགས་འདི་ནས་ཡང་འབུལ་མཁན་སྐུ་ཞབས་དྲི་ཟླ་རྟ་མགྲིན་རྡོ་རྗེ་མཆོག་གིས་ཀྱང་འདི་ནས་གྲ་སྒྲིག་གནང་རོགས་གནང་། ཟངས་མདོག་གསེར་གྱི་གཟེངས་རྟགས་དེ་གི་གསེར་དེ་ལ་ཁི་200ཐམ་པ་འཇོང་དུང་ཟེར་བཞག་པ་གི་གསེར་རེད། དེའི་ངོས་ལ་སྐྱབས་མཆོག་ཁོང་གི་སྐུ་བརྙན་དངོས་སུ་འབུར་གཟུགས་སུ་དོད་བསྡད་པ་དེ་འདྲ་ཅིག་ཡིན་དུས། ད་ལྟ་འདི་ནས་སྟེང་ཆེན་ཚེ་དབྱངས་དཔལ་འཛོམས་མཆོག་གིས་ཟངས་མདོག་གསེར་གྱི་གཟེངས་རྟགས་དེ་སྐྱབས་མཆོག་གྲུབ་པའི་དབང་པོ་ཁམས་བྱང་ཉི་མ་སྤྲུལ་སྐུ་རིན་པོ་ཆེ་གི་སྐུ་མདུན་དུ་ས་བསྣམས་ནས་ས་ཕེབས་གནང་རོགས་གནང་། དེའི་མཚམས་ནས་འབྲི་སྟོད་རྫོང་སྲིད་གྲོས་ཀྱི་རྒྱུན་ཨུ། འབྲི་སྟོད་རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་སྐུ་ཞབས་དྲི་ཟླ་རྟ་མགྲིན་རྡོ་རྗེ་མཆོག་ཟངས་ཀྱི་གཟེངས་རྟགས་དེ་ འབུལ་བཞེས་མཛད་པ་གི་ཆེད་དུ་གར་སྟེགས་འདིའི་སྟེང་དུ་ས་ཕེབས་རོགས་གནང་། དགའ་བསུ་ཐལ་མོ་ཐག་ཐག་གིས་རྡེབ་རོགས་གནང་། དེའི་མཚམས་ནས་སྐུ་ཞབས་དྲི་ཟླ་རྟ་མགྲིན་རྡོ་རྗེ་དང་སྐྱབས་མཆོག་གྲུབ་པའི་དབང་པོ་ཁམས་བྱང་ངག་དབང་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མ་རྣམ་པ་གཉིས། ལྷན་རྒྱས་དྲན་རྟེན་གྱི་མཉམ་པར་ཁྱེད་རྣམ་པ་ཚོས་ཀྱི་ལོ་རྒྱུས་ཀྱི་སྟེང་དུ་འཇོག་འོས་པ་སྤུས་གཙང་མ་ཞིག་ལེན་རོགས་གནང་། ཐུགས་རྗེ་ཆེ། ང་ཚོས་ཡབ་རྗེ་བླ་མ་བཀའ་འགྱུར་བ་ཆེན་པོ་གི་ཕུལ་དུ་སོང་བ་གི་རྒྱུ་མཚན། རྒྱལ་གཅེས་ཆོས་གཅེས་ཀྱི་སྙིང་སྟོབས་དར་སྤེལ་གནང་མཁན་དང་། མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་ཕྱོགས་དུས་ཀུན་ཏུ་རྒྱ་ཁྱབ་ཏུ་སྤེལ་བར་མཛད་པ་གི་ཁོང་གི་ཐུགས་སྲས་ཡོངས་ཀྱི་གཙོ་བོ། ཡབ་རྗེ་བླ་མ་ཁོང་གི་རྒྱུད་འཛིན་དང་ཁོང་གི་རྒྱལ་ཚབ་འཕེར་ངེས་མཛད་པ་གི་སྐྱབས་རྗེ་དྲིན་ཆེན་རྩ་བའི་བླ་མ་གྲུབ་དབང་ཁམས་བྱང་ཉི་སྤྲུལ་རིན་པོ་ཆེ། འདིའི་གར་སྟེགས་འདིའི་སྟེང་དུ་གདན་ཕེབས་ནས་འདི་ན་བཞུགས་རྒྱུ་ཡིན་པས། ཚང་མས་དགའ་བསུ་གི་ཐལ་མོ་དེ་ཐག་ཐག་ཐག་གིས་རྡེབ་པ་མ་གཏོགས་པའི་གཞན་འུར་སྒྲ་ལ་སོགས་པ་གང་ཡང་མེད་པར་ལྷོད་ལྷོད་ཀྱིས་བཞུགས་མཛད་རོགས་གནང་། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ད་ལྟ་ཡིན་ན་སྐྱབས་རྗེ་གྲུབ་པའི་དབང་པོ་ཁོང་འདི་ན་དངོས་སུ་ཆིབས་བསྒྱུར་གྱི་བཀའ་དྲིན་སྐྱོང་ཟིན་པ་དེ་འདྲ་ཅིག་རེད། དེ་ཡིན་ན་ད་ལྟ་འདི་ནས་ཐོག་མར་དེ་ནས་ང་ཚོ་འདི་བཀྲ་ཤིས་རྟེན་འབྲེལ་སྒྲིག་མཁན་གྱི་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོས་མཚོན་པའི་འདི་ནས་སྣམ་ཤིང་འགའ་ཞིག་ཡོད་པ་ཁྱེད་ཅག་གིས་གྲ་སྒྲིག་མཛད་དེ་འདི་ནས་ཚུར་ཕེབས་ཡོང་དུས་གྲ་སྒྲིག་ནས་སྤུས་གཙང་མ་སྔོན་གྱི་ཤོར་མ་སོང་པ་ལ་སོགས་པ་ཐད་ཀར་དེ་འདྲ་བྱས་ནས་ཕེབས་རོགས་གནང་། རྣམ་པ་ལྷན་རྒྱས་ས་ཕེབས་རོགས། ཐུགས་རྗེ་ཆེ། ཐོག་མར་ང་ཚོ་བཀྲ་ཤིས་པའི་རྫས་སུ་བཀྲ་ཤིས་རྟགས་བརྒྱད་ཀྱི་མཆོད་པ་ཞིག་ཕུལ་རྒྱུ་ཡིན། དེས་ན་བཀྲ་ཤིས་རྟགས་བརྒྱད་ཀྱི་མཆོད་པ་ཕུལ་བ་གི་དེ་ནས་སྤུན་ཟླ་ལྷན་རྒྱས་འདི་ནས་ཚུར་ལ་རིམ་པ་བཞིན་དུ་ཕེབས་ཏེ་གཡས་ཀྱི་ཕྱོགས་ལ་རིན་ཆེན་གདུགས་དཀར་ལ་སོགས་པ་གི་བཀྲ་ཤིས་རྟགས་བཞི་དང་། གཡོན་གྱི་ཕྱོགས་ལ་བཀྲ་ཤིས་ཀྱི་རྟགས་བཞི་སྟེ་མདོར་ན་བཀྲ་ཤིས་ཀྱི་རྟགས་བརྒྱད་དེ་སྐྱབས་མཆོག་བླ་མ་རིན་པོ་ཆེ་གི་གཡས་དང་གཡོན་ནས་རེ་རེ་བཞིན་དུ་གྲ་སྒྲིག་རོགས་གནང་། ད་ནི་ད་ལྟ་བཀྲ་ཤིས་རྟགས་བརྒྱད་འདི་འདི་ནས་དངོས་སུ་བྲིས་ཚར་བ་གི་མཚམས་ནས། ངས་འདི་ནས་བཟང་པོ་གསེར་གྱི་གཟེངས་རྟགས་འདི་ཡི་འགྲེལ་བཤད་འདྲ་བོ་དེ་འདྲ་ཅིག་གི་སྙན་ཞུ་མདོར་བསྡུས་ཀྱི་འབུལ་རྒྱུ་ཡིན་པས་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་། ཏང་དང་རྒྱལ་ཁབ་ཀྱི་ལས་དོན་ཚུལ་བཞིན་སྒྲུབ་པའི་དབུ་ཁྲིད་རྣམ་པ་དང་། མ་གྱུར་འགྲོ་བའི་སྐྱབས་མགོན་བླ་སྤྲུལ་མཁན་རྒན་རྣམ་པ། དགོན་སྡེའི་དབུ་ཁྲིད་རྣམ་པ། རྒྱ་ཆེའི་རྩོམ་པ་པོ་རྣམ་པ། གདན་ཞུའི་སྐུ་མགྲོན་རྣམ་པ། གླུ་གཞས་སྒྱུ་རྩལ་བ་རྣམ་པ། གཞས་པ་གཞས་མ་རྣམ་པ། ད་རེས་ཀྱི་ལས་འདི་ལ་ཚད་དང་ལྡན་པའི་གི་རྒྱབ་སྐྱོར་རོགས་རམ་གནང་མཁན་གྱི་རོགས་རམ་པ་ཡོངས་སུ་རྫོགས་པ་ཆེན་མོ་འདིར་ཁྱེད་ཅག་ཚང་མ་མཉམ་ཞུགས་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་བ་འདུག་པས། ལྷན་རྒྱས་ལ་དགའ་གུས་དཔག་མེད་ཀྱི་ངང་ནས་སླར་ཡང་ཡང་བསྐྱར་དགོང་མོ་བདེ་ལེགས་ཞུ་བ་ཡིན། དེ་ནས་དོ་དགོང་དགོང་ཚོགས་རྒྱ་ཆེན་འདི་འདྲ་ཅིག་བསྡུས་ཏེ་ཆེད་དུ་འབུལ་རྒྱུ་ཡིན་པ་བཟང་པོ་གསེར་གྱི་གཟེངས་རྟགས་ཞེས་པའི་ཟམ་པ་དེ། ཡབ་རྗེ་བླ་མ་བཀའ་འགྱུར་བ་ཆེན་པོ་མཆོག་གི་མཚན་རྒྱས་པ་ལ། འདན་མ་དགོན་གསར་ཆོས་ཀྱི་སྐུ་ཕྲེང་19པ། རྗེ་བཙུན་ཟམ་པ་ཐུབ་བསྟན་དགེ་ལེགས་རྒྱ་མཚོ་དཔལ་བཟང་པོ་ཞེས་སུ་ཞུ་བའི་ཟམ་པ་དེ་ཡིན། དེ་ཙམ་དུ་མ་ཟད་པའི་སྤྱིར་ཟམ་རྩེ་ཞེས་པ་དེ་འཛམ་གླིང་ཤེས་ལྡན་ཀུན་གྱིས་གོང་བཀུར་གཏོང་ཡུལ་མིན། བརྩོན་ལེན་དང་ཐབས་ཉམས་ཟ་ཟི་གི་བསམ་བློ་ཁྱད་པར་བ་ཞིག་ཡིན་པ་མ་ཟད། རང་རེའི་བོད་བརྒྱུད་ནང་བསྟན་གྱིས་ཀྱང་མདོ་ཡི་བསྟན་པ་ཡོངས་རྫོགས་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཞེས་གདམས་ཆེན་པོ་གསུམ་དུ་འགྲེལ་བར་ཟད་པའི་གི་ནང་གི་ཐབས་ཤེས་གཉིས་ཀྱི་ནང་གི་ཐབས་དེ་ཡིན་པས། དེ་ནས་ཤིན་ཏུ་གལ་ཆེན་ཡིན་པ་ཙམ་དུ་མ་ཟད་པའི་སྔགས་ཀྱི་སྐབས་སུ་ཡང་འབྲས་བུ་སྐུ་ཐོབ་ཟུང་དུ་འཇུག་པའི་ཟུང་འཇུག་བདེ་བ་ཆེན་པོའི་ཡེ་ཤེས་འགྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་ལ་ཐབས་ཤེས་གཉིས་སུ་ངེས་པའི་ནང་གི་ཐབས་དང་། ཆོས་གཟུགས་ཀྱི་སྐུ་གཉིས་འགྲུབ་པར་ཟད་པའི་གི་ནང་ནས་གཟུགས་སྐུ་འགྲུབ་བྱེད་ཡིན་པ་ལས་ན་མདོ་སྔགས་གཉིས་ཀྱི་ལམ་གྱི་གཙོ་བོ་ཡིན་པས།